བོད་ཀྱི་ལོ་གསར་ནམ་ཡིན་པ་བོད་ཀྱི་ལོ་ཐོ་ནས་ཤེས་ཐུབ་ཀྱི་ཡོད། བོད་ཀྱི་ལོ་ཐོའི་ནང་ཟླ་བ་12་ཡོད། ཟླ་བ་གཅིག་ལ་ཞག་མ་30་ཡོད། ཁ་རྒྱུན་དུ་དེ་འདྲ་ཟེར་སྲོལ་ཡོད། ལོ་གཅིག་ཟླ་བ་12། ཞག་མ་360། བོད་ཟླ་གཅིག་གི་ནང་ཞག་མ་30་འཇོག་དགོས་པའི་རྒྱུ་མཚན་ནི། ཟླ་བའི་གོ་ལ་ས་ཡི་གོ་ལ་ལ་ཐེངས་མ་གཅིག་འཁོར་བའི་དུས་ཡུན་ཞག་མ་30་འགོར་གྱི་ཡོད་པ་ལ་གཞི་བཞག་པ་རེད། ཉི་མའི་འོད་ཟེར་ཟླ་བའི་གོ་ལ་ལ་ཇི་ཙམ་ཕོག་པ་དེ་ཙམ་གྱིས་ཟླ་བའི་གཟུགས་གསལ་བ་མཐོང་ཐུབ་ཀྱི་ཡོད། དེ་འདྲ་སོང་ཙང་བོད་ཚེས་15་ཉིན་ཟླ་བའི་གཟུགས་གང་ཚང་མཐོང་ཐུབ་ཀྱི་ཡོད། ལོ་གསར་གྱི་སྔོན་གྱི་ཞག་མ་གཉིས་པོ་དེ་དམིགས་བསལ་བརྩི་ཡི་ཡོད། བོད་ཀྱི་ས་ཕྱོགས་ཡོངས་རྫོགས་ལ་བོད་ཟླ་12་ཀྱི་ཚེས་29་ཡི་དགོང་ཟས་སུ་ཐུག་པ་འཐུང་སྲོལ་ཡོད། ཐུག་པ་དེ་ལ་དགུ་ཐུག་ཟེར་བ་རེད། ལོ་གཅིག་གི་ཞག་མ་མཐའ་མ་དེ་ལ་གནམ་གང་ཟེར། བོད་ཤར་ཕྱོགས་འབྲི་གུང་དགེ་གསུམ་གྱི་ས་ཁུལ་དུ་དེའི་དགོང་མོ་ཁྱིམ་མི་ཚང་མ་འཛོམས་ཏེ་གནམ་གང་ཟ་མ་ཟ་བའི་ལུགས་སྲོལ་ཡོད། ད་ཕྱི་ལོ་2021་ལོ་ཡི་བོད་ཀྱི་ལོ་གསར་ལ་ཐུག་ལ་ཉེ་བ་རེད། ཞག་མ་དྲུག་ལས་ལྷག་མི་འདུག་བྱས་ཙང་ང་ཚོས་བོད་རྒྱལ་ལོ་2148་ལྕགས་གླང་ལོ་ཡི་ལོ་གསར་གྱི་རྟེན་འབྲེལ་གྱི་ཆེད་དུ་ཁྱེད་ལ་བཀྲ་ཤིས་བདེ་ལེགས་ཞུ་ཡི་ཡོད། ཁྱེད་ལ་ཅུང་ཟད་ཕན་ན། ང་ཡི་བསམ་དོན་འགྲུབ་བོ།